ཨོ་རྣམ་པ་ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ལབ་ན་ད། ཁ་སང་ངོ་མ་ང་ཚོ་ཧོན་སུར་ལ་ད་ཀྱི་རྐང་རྩེད་སྤོ་ལོ་འགྲན་བསྡུར་རྩེ་སྐབས་སུ་ད་རྙོག་དྲ་འདྲ་བོ་ཅིག་བྱུང་སྟེ། ད་དེ་ལ་ང་རང་གི་ཞིབ་འཇུག་ཅིག་བྱས་ཡིན་པ། ད་ང་རང་གི་ཞིབ་འཇུག་བྱས་སྐབས་སུ། ད་དེ་དངོས་གནས་བཤད་ན་དེ་ཁྲིམས་དང་འགལ་བ་དེ་འདྲའི་གང་ཅིག་རེད་མི་འདུག་ཁོ་རང་ཚོ་གི་དངོས་གནས་དྲང་གནས་མི་དེ་དག་ད་ཧི་མ་ལ་ཡའི་རི་རྒྱུད་ཙམ་གྱི་མ་ཡིན་པའི་བོད་པ་དངོས་གནས་རེད་ཤག་ཁོ་རང་བལ་ཡུལ་ལ་བསྡད་མཁན་བོད་པ་རེད་འདུག་ཨ་ནི་དེའི་ནང་བཞིན་ཅིག་གི་ད། ཁོ་རང་གི་རང་བཙན་ལག་དེབ་ཅིག་ར། ཁོ་རང་གི་རང་བཙན་ལག་དེབ་དེའང་ཁོ་རང་ཚོ་ང་ཚོ་བོད་རྒྱལ་ཡོངས་རྩེད་མོ་ཚོགས་པ་གི་ད་ལྟ་ཁྲིམས་དང་མཐུན་པ་ཅིག་རེད་ཤག་ག་འདྲ་ཅིག་ནས་རེད་ལབ་ན། བོད་རྒྱལ་ཡོངས་རྩེད་མོ་ཚོགས་པ་དེ་གི་རང་བཙན་ལག་དེབ་དེ་ད་དཔང་རྟགས་ལ་རང་བཙན་ལག་དེབ་དགོས་འདུག་རང་བཙན་ལག་དེབ་དེ་ད་རྩེད་མོ་རྩེ་ས་གི་ས་གནས་ཅིག་ར། དེ་ས་གནས་སྐུ་ངོ་དོན་གཅོད་ཡོད་ར། དེ་གི་ད་ས་ཡིག་བརྒྱབ་ནས་ཨ་ནི་ང་ཚོ་དམ་ཕྲུག་བརྒྱབ་ནས་ཡ་རྩེད་མོ་ཚོགས་པ་ལ་སྤྲད་ཚར་བ་ཡིན་ན་ཨ་ནི་ད་ག་རང་ངོས་ལེན་བྱེད་ས་རེད་འདུག་ཨ་ནི་ད་ལྟ་སྤུ་གུ་དེ་ཁོ་རང་གི་ཡང་དངོས་གནས་རང་བཙན་ལག་དེབ་སྤྲད་འདུག་ཨ་ནི་ཧོན་སུར་ས་གནས་སྐུ་ངོ་ལགས་ཀྱི་ས་གནས་སྐུ་ངོ་གི་དེ་ནས་ས་ཡིག་དང་ཚང་མ་བརྒྱབ་ནས་ད་ཁོ་ཚོ་གི་ངོས་ལེན་བྱས་ཚར་འདུག་ངོས་ལེན་བྱས་ཚར་བའི་རྗེས་ལ་ད་ལྟ་རྙོག་དྲ་དེ་ག་འདྲས་བཟོས་འདུག་ལབ་ན། ད་འདི་འདྲས་འདྲ་བོ་བཟོས་འདུག་གཙོ་བོ་དེ་མགོ་ལོག་ཐར་ལགས་ཀྱིས་ད་རྙོག་དྲ་བཟོས་འདུག་ད་ང་རང་འདུག་སེ་ལྟ་བ་ཡིན་ན་རེད་བ། ཨ་ནི་ད་ག་རེ་གྱི་ཀོ་ཊར་ཕའི་ནལ་ཡིན་ན་གྱི་ལ་ར་དེ་ལཱ་སི་གཉིས་པ་གྱི་ར། ད་འོ་དེ་ད་མགོ་ལོག་ཐར་ལགས་དང་མགོ་ལོག་ཐར་ལགས་དང་ཨ་ནི་ག་རེ་རྡ་རམ་ས་ལ། རྡ་རམ་ས་ལ་ད་གཉིས་རྩེ་ར། རྡ་རམ་ས་ལ་རྩེ་ཡ་སྐབས་སུ་རྡ་རམ་ས་གི་ལག་པ་ལ་མགོ་ལོག་ཐར་ལགས་ཕམ་རེད། ད་ཕམ་རེད་ར། ཁོ་ཚོ་ཀོ་ཊར་ཕའི་ནལ་ནས་ད་ཁོ་ཚོ་ཕྱི་ལོགས་ལ་འགྲོ་ར། ད་ཁོ་ཚོ་ད་ཁོ་ཚོ་ཊིམ་དེ་ཕྱི་ལོགས་ལ་ཨོ་ཆགས་ར། ད་དེ་ཆགས་ཡ་སྐབས་སུ་ད་ཁོ་རང་ཚོ་ད་སེམས་པ་དཔེ་ན་ཡི་ར། ཁོ་རང་ཚོ་སེམས་པ་དཔེ་ན་ནས་ད་ཁོ་ཚོ་གི་གཅིག་ན་ད་རེས་རྡ་རམ་ས་ལ་འཁོན་ལན་སློག་ཡ་ཅིག་ར། རྡ་རམ་ས་གི་ད་ལྟ་རྩེད་མོ་རུ་ཁག་དེ་ལ་ད་ཅིག་འཁོན་ལན་འདྲ་བོ་སློག་ཡ་ཅིག་དེ། གཉིས་ན་ཨ་ནི་ཁོ་རང་ཚོ་ཅིག་ད་ཁོ་རང་ཚོ་གི་ག་རེ་འོ་དེ་ད་སྟིང་ཚུགས་གི་རེད། ད་ག་རེ་རྐང་རྩེད་སྤོ་ལོ་གི་སྟིང་ཚུགས་གི་འགྲན་བསྡུར་ཅིག་ར། དེ་ཁོ་རང་ཚོ་རྩེ་ནས་ད་ཁོ་རང་ཚོ་གི་གསེར་གི་བུམ་པ་དེ་ཁོ་རང་ཚོ་གི་བཀྱག་གི་ཡིན་བསམ་ནས། ཨ་ནི་ཁོ་རང་ཚོ་གི་རྐང་རྩེད་གི་ད་ཁོ་རང་ཚོ་གི་རྩེད་མོ་ཚོགས་པ་ལ་ཡར་ལབ་ནས། ཨ་ནི་རྡ་རམ་ས་གི་དེའི་ནང་ལ་དེ་སྒོ་ར་བ་ཅིག་ཡོད་ར། སྒོ་ར་བ་དེ་ཨ་ནི་བལ་ཡུལ་གི་མི་རེད་འདུག་ད་ལྟ་བོད་པ་མི་རེད་མི་འདུག་ཁོ་གི་རང་བཙན་ལག་དེབ་དངོས་གནས་རེད་མི་འདུག་ལབ་ནས་ཁོ་ཚོ་གི་དེ་འདྲ་ལབ་ནས། ཨ་ནི་རྩེད་མོ་ཚོགས་པ་གི་ཡང་བསྐྱར་མགོ་ནས་ཞིབ་འཇུག་བཟོ་འདུག་དེ་མ་གཏོགས་པ་དེ་སྔོན་ནས་ངོས་ལེན་བྱས་ཚར་འདུག་ཚང་མ་ངོས་ལེན་བྱས་ཚར་མི་ཚད་ད་ལཱ་སི་ཕའི་ནལ་བར་དུ་རྩེ་ཚར་རེད། ད་ལཱ་སི་ཕའི་ནལ་བར་དུ་རྩེ་ཚར། ད་མགོ་ལོག་ཐར་ལགས་གི་ཁོང་ཚོ་རྙོག་དྲ་དེ་བཟོ་འདུག་ཁོ་རང་ཚོ་ག་རེ། ད་ཁོ་རང་ཚོ་ད་ཕྱི་ལོགས་འགྲོ་ཚར་ར། ད་ཕམ་ཚར་རེད་ར། ཡིན་ན་ཡང་ཁོ་རང་ཚོ་སྟིང་ཚུགས་གི་ད་རྩེད་མོ་དེ་ཁོ་རང་ཚོ་རྩེ་ཐུབ་ཡ་ཆེད་དུ་ཨ་ནི་ཁོ་ཚོ་གི་དེ་རྙོག་དྲ་རེ་བཟོ་འདུག་དེ་ནས་ད་རྩེད་མོ་ཚོགས་པ་དེ་སྤུ་གུ་དེ་གི་རང་བཙན་ལག་དེབ་ལྟ་ཡ་སྐབས་སུ་རང་བཙན་ལག་དེབ་དངོས་གནས་བྱས་ན་དངོས་གནས་རེད་ཤག་ཡིན་ན་ཁོ་རང་གི་པར་དེ་ཁོ་རང་སྤུ་གུ་ཆུང་ཆུང་སྐབས་སུ་པར་འགྲོ་རེད་འདུག་སྤུ་གུ་ཆུང་ཆུང་སྐབས་སུ་རང་བཙན་ལག་དེབ་པར་རྒྱག་ཆོག་གི་ར། ག་རེ་རེད། ལོ་ཡར་ཡར་ཆེད་དུ་པར་བརྗེ་པོ་རྒྱག་གི་དེ་འདྲ་ཡོད་མ་རེད། ཆུང་ཆུང་ནས་རང་བཙན་ལག་དེབ་བཟོས་ན་ཨ་ནི་པར་ད་ག་རང་བསྡད་གི་ར། ལོ་རེ་ལོ་རེ་ལ་ཁོ་རང་རང་བཙན་ལག་དེབ་དེ་ད་ཡར་ཡར་དེ་འདྲ་བྱེད་གི་ར། ཡར་ཡར་ཁ་གསོ་གི་ར། འོ་དེ་འདྲ་འདྲ་བོ་བྱེད། འོ་དེ་འདྲ་འདྲ་བོ་ཆགས་ཤག་དེ་འདྲ་འདྲ་བོ་ཆགས་སྐབས་ཨ་ནི་མགོ་ལོག་ཐར་ལགས་ཁོ་རང་ཚོ་གི་ཁོ་ཚོ་བལ་ཡུལ་ལ་ཁ་པར་བཏང་ཡིན། ཨ་ནི་གཉིས་ཀྱི་སྤུ་གུ་གཞན་པ་གཅིག་གི་ག་རེ་ཟེར་རང་བཙན་ལག་དེབ་གཡར་ཡིན་ལབ་གི་འདུག་ལབ་ནས། ཨ་ནི་སྤུ་གུ་དེ་གི་ཡང་ད་ལྟ་དེ་འདྲ་བྱས་ནས། འོ་ད་སྐད་དེ་འདྲ་བཏང་། ད་དེ་ཡང་དངོས་གནས་ཡིན་ནམ་མིན་ན་སུ་ཞིག་ཁོ་རང་ཚོ་གི་ནང་ལོགས་ནས་ཁྲལ་རྒྱག་རྒྱུ་རེད་འདུག་དེ་འདྲ་ཡིན་པའི་སྐབས་སུ་ད་ཁོ་རང་ཚོ་གི་དེ་འདྲ་བྱས་ནས་རྙོག་དྲ་བཤད་རྙོག་དྲ་བཤད་དེ་འདྲ་བཟོ་ནས། ཨ་ནི་རྡ་རམ་ས་རྩེད་མོ་རུ་ཁག་དེ་ཚོ་གི་ཡང་ཨ་ནི་ཁོ་ཚོའི་ཁ་ལ་ཉན་དང་། ཡ་ཡ་ང་ཚོ་གི་ཞིབ་འཇུག་བྱེད། དངོས་གནས་བྱས་ན་ཞིབ་འཇུག་བྱེད་དགོས་ཡ་མི་འདུག་ཨ། ཁོ་རང་ཚོ་གི་དེ་སྔོན་ནས་ངོས་ལེན་བྱས་ཚར་རེད། ངོས་ལེན་བྱས་ཚར་རེད། སྐུ་ངོ་ལགས་ཀྱིས་ས་ཡིག་བརྒྱབ་ཚར་རེད། རང་བཙན་ལག་དེབ་དེ་དཔང་རྟགས་དགོས་རེད། རང་བཙན་ལག་དེབ་དཔང་རྟགས་ཡོད་པ་དེ་ས་གནས་དོན་གཅོད་ཀྱི་སྐུ་ངོ་གིས་ངོས་ལེན་བྱས་ནས་ས་ཡིག་བརྒྱབ་ནས་རྩེད་མོ་ཚོགས་པ་ཡར་ལེན་ཚར་ན་ཨ་ནི་ད་ངོས་ལེན་ཆགས་ཚར་རེད་ད། དེ་མི་ཚད། དེ་སྔོན་གྱི་ན་ནིང་གཞེས་ནིང་རྒྱལ་ཡུམ་ཆེན་མོ་རྩེ་ཡ་སྐབས་སུ་ཡང་དེ་སྤུ་གུ་དེ་ཁོ་རང་ཡང་རྩེ་འདྲ། དེ་སྔོན་ནས་ཡང་ཁོ་རྩེ་ཡོད་རེད། ད་དེ་སྐབས་སུ་རྙོག་དྲ་ཅིག་ཁོ་བྱུང་ཡོད་མ་རེད་ད། འོ་ད་རྙོག་དྲ་དེ་ཁོང་ཚོ་ང་རང་གི་འདུག་ད་ནི་མགོ་ལོག་ཐར་ལགས་ཁོ་རང་ཚོ་ནང་ལོགས་ནས་སྐད་ཆ་བཤད་ནས། ད་ད་ལྟ་ང་ཚོ་རྡ་རམ་ས་ལ་ལག་པ་ལ་ཕམ་སོང་། ད་ང་ཚོ་ཅི་ཟེར་ན་སྟོན་ག་རེ་ཟེར། ང་ཚོ་ག་རེ་ཟེར་མཐའ་མའི་ཐག་གཅོད་དེ་ལ་ང་རང་ཚོ་རྩེ་ཡ་རག་ན་ཨ་ནི་ང་རང་ཚོ་གི་བུམ་པ་དེ་རག་གི་རེད་ལབ་ནས། ད་ཁོ་རང་ཚོ་འོ་དེ་འདྲ་དེ་འདྲ་བྱས་ནས་ད། མི་ལ་བསམ་པ་ནང་ན་དེ་རང་ལ་ཞུ་བ་ཚུལ་ལ་ག་དུས་ཡིན་ན། མི་ལ་སྡུག་ཅག་བྱས་ནས་སོ་སོ་ལ་ཁེ་བཟང་རག་ཡ་ཅིག་ཡོད་མ་རེད་ད། མེད་པའི་རྒྱུ་མཚན་ག་དེ་ལས་རྒྱུ་འབྲས་ལབ་ན་དེ་རེད། ལས་རྒྱུ་འབྲས་ལབ་ཡ་དེ་དེ་རེད། མི་ལ་ཡག་པོ་བྱས་ན་སོ་སོ་ལ་འབྲས་བུ་ཡག་པོ་རག་གི་རེད་མ་གཏོགས། མི་ལ་སྡུག་ཅག་མི་གཅིག་ལ་གནོད་བྱས་ནས་སོ་སོ་ལ་ཕན་ཐོགས་པ་དེ་ག་དུས་ཡིན་ན་འབྲས་བུ་དེ་ཡག་པོ་བྱུང་གི་མ་རེད། ད་ད་ལྟ་དངོས་གནས་ལས་རྒྱུ་འབྲས་ལབ་ཡ་དེ་ད་ད་ག་རང་འདུག་ཨ་ནི་ཁོ་རང་ཚོ་གི་དེ་འདྲའི་འདྲ་མི་འདྲ་ཞིག་རྙོག་དྲ་གང་བྱུང་མང་བྱུང་བཤད་ནས། ཨ་ནི་ད་ངོ་མ་ད་རྡ་རམ་ས་གི་ཊིམ་དེ་རྩེ་ཡ་མེད་པ་བཟོས་ར། རྩེ་ཡ་མེད་པ་བཟོས་ཚར་བའི་རྗེས་ལ་ད་ཁོ་རང་ཚོ་ཁ་སང་མོན་གྷོ་དང་མཉམ་དུ་རྩེ་ཡ་སྐབས་སུ་ཨ་ནི་ཁོ་རང་ཚོ་ཕམ་སོང་སྟེ། ད་ག་རང་ཁོ་རང་ཚོ་ཕམ་ཚར་ཡ་སྐབས་སུ་ད་ད་ག་རང་རེད། ཨ་ནི་ཅེས་སོང་རྡ་རམ་ས་ལ་ཡང་རྩེ་ཡ་རག་ཡིན་མ། ཁོ་རང་ཚོ་ཡང་ཕམ་ཚར་རེད། མི་མེད་པ་ཞིག་རང་མེད་པ་ཞིག་མི་དང་རང་གཉིས་ཆ་དང་ག་རེ། ད་རང་དང་གཞན་གཉིས་ཀ་ད་རང་གཞན་གཉིས་ཆ་ཕམ་ཚར། ད་རང་གཞན་གཉིས་ཕམ། རང་གཞན་གཉིས་ཕམ་གི་ལས་ཀ་བྱས་ཚར། ཁོ་རང་ཚོ་སེམས་པ་ལ་འགྱོད་པ་སྐྱེ་ཡིན་གྱི་ར། ཨ་ནི་དེ་གཅིག་པུ་ཅིག་ཚད་གི་མ་རེད། ད་བལ་ཡུལ་ཧི་མ་ལ་ཡ་གི་རི་རྒྱུད་ལ་བསྡད་མཁན་གྱི་བོད་པ་དེ་ཚོ་ཡང་ད་ད་ལྟ་དབྱིན་ཇི་བཟོ་བའི་སྐབས་སུ་ཁོ་རང་ཚོ་སེམས་པ་དེ་འདྲ་སྐྱོ་གི་རེད། དངོས་གནས་དེ་ཚོ་བོད་པ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་བསམ་ནས། ཨ་ནི་དེ་ཚོའི་སེམས་ལ་བརྡབ་གསིག་ཕོག་གི་རེད། གཉིས་པ་དེ་ག་རེ་ཟེར་ག་ཅེ་ན། ད་ ག་རེ་རྐང་རྩེད་སྤོ་ལོ་འགྲན་བསྡུར་གི་མཐའ་མའི་ཐག་གཅོད་དེ་རྩེ་སྐབས་སུ་མི་མང་ད་ག་ཚོད་མང་པོ་ལྟད་མོ་ལྟ་ག་སླེབས་ཡོད་རེད། དེའི་སྐབས་སུ་ཨ་ནི་དེ་ནང་ལོགས་ལ་འཛུལ་ཡག་གི་འཛིན་བྱང་བྱས་དེ་སྔོན་མ་སྒོར་མོ་300་ཡིན་པ་ཡིན་ན། ད་མཐའ་མའི་ཐག་གཅོད་ཀྱི་རྩེད་འགྲན་དེ་ལྟ་ཡག་སྐབས་སུ་ཨ་ནི་སྒོར་མོ་500་རེད་ཟེར་ར། ད་དེ་འདྲའི་གི་མི་མང་ཚང་མ་གི་ད་ཁྱེད་ཚོ་ནས་དེ་ཊི་ཀེ་ཊི་དེ་ཚོ་ཚང་མ་ཉོས་ཚར་ར། ཉོས་ཚར་ནས་ད་ལྟད་མོ་ལྟ་ས་ཐག་རིང་པོ་དེ་འདྲ་ནས་སླེབས་ཡོད་ར། དངོས་གནས་དྲང་གནས་གི་སོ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 ་གི་ད་རུ་ཁག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དེ་འདྲ་སླེབས་ནས། དེ་ནས་རྡ་རམ་ས་གི་རྩེད་མོ་རྩེ་མཁན་དེ་ཚོ་ཡིན་ན་ཡང་ད་ཁོ་ཚོ་དངོས་གནས་ཀྱི་མཐའ་མ་བར་དུ་སླེབས་ཚར་ཡིན། ད་ཁོ་ཚོ་དཔེ་ཡག་པོ་རྩེ་དགོས་བསམ་ནས་དེ་སྔོན་ནས་ཁོ་ཚོ་གི་ག་འདྲ་ཡག་པོ་བླུགས་སོང་། དངོས་གནས་བླུགས་ཡག་སྐབས་སུ་ཨ་འདྲ་ཡག་པོ་བླུགས་སོང་། ད་དངོས་གནས་ཧ་ལས་པ་རེད། ད་ག་ཚོད་དེ་འདྲ་འཛུལ་སོང་རྒྱུ་དེ་འདྲ་མ་རེད། ད་ཨ་འདྲ་ཡག་པོ་བླུགས་ཡོད་རེད། ད་ཁོ་ཚོ་མཐའ་མའི་ཐག་གཅོད་དེ་སླེབས་ནས་ཁོ་ཚོ་གི་དངོས་གནས་དྲང་གནས་གསེར་གི་བུམ་པ་བཀྱག་གི་ཡིན། གསེར་གི་བུམ་པ་བཀྱག་གི་ཡིན་ལབ་ནས་ཁོ་རང་ཚོ་སེམས་ཤུགས་དེ་འདྲ་ཡོད་རེད། ད་དངོས་གནས་དྲང་གནས་སེམས་ཤུགས་དེ་འདྲ་ཡོད་རེད། ད་སེམས་ཤུགས་དེ་འདྲ་ཡོད་ཡ་སྐབས་སུ་ཨ་ནི་གོ་ལ་ཐ་ལ་གི་རུ་ཁག་དེ་གི་རྙོག་དྲ་བཟོས་ནས། གོ་ལ་ཐ་ལ་གི་རྙོག་དྲ་བཟོས་ནས་ཨ་ནི་རྡ་རམ་ས་གི་དེ་རྩེད་མོ་རྩེ་མཁན་ཚང་མ་དེ་དཔེ་མི་སྲིད་སེམས་པ་སྐྱོ་ནས། ད་དགོང་དག་མཚན་གང་ལ་ངུས་དེ་ཡིན་ལབ་གི་འདུག་དེ་འདྲའི་སེམས་པ་སྐྱོ། མི་མང་སྟོབས་ན་དེ་ཚང་མ་དེ་ད་ལྟད་མོ་ལྟ་ཡ་མེད་ནས་རྩེད་མོ་རྩེ་མ་ཐུབ་ནས་ཁོ་ཚོ་གི་ད་ལྟ་བར་དུ་ཅིག་ལྟད་མོ་ལྟ་ཡ་ཆེད་དུ་ཉོས་བཞག་རྒྱུ་འགྲོ་སོང་གཏོང་བཞག་རྒྱུ་ཅིག་དེ་ཚང་མ་དེ་འཕྲོ་བརླག་ཅིག་དེ་ཚང་མ་དེ་འཕྲོ་བརླག་ཅིག་ཨ་ནི་ཅིག་ཨ་ནི་དེའི་སྐབས་སུ་ཨ་ནི་ད་ཉིན་ཅིག་ཏུ་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ཡ་སྐབས་སུ་ཨ་ནི་སྤྱི་ཚོགས་ལ་བརྡབ་གསིག་དེ་འདྲ་ཅིག་ཐེབས་རེད། ད་དེ་ཚོ་ཚང་མ་དེ་གོ་ལ་ཐ་ལ་རུ་ཁག་གིས་བཟོས་འདྲ། སྐད་ཆ་དྲང་མོ་བཤད་ན་གོ་ལ་ཐ་ལ་དེ་ཚོ་དེ་འདྲ་ཚོ་གོ་ལ་དང་པོ་དེ་ནོར་འཁྲུལ་དེ་གོ་ལ་ཐ་ལ་གི་རེད་འདུག་ད་གཉིས་པ་ནོར་འཁྲུལ་དེ་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་གི་ཡང་ཨ་ནི་གོ་ལ་ཐ་ལ་གི་སྐད་ཆ་ལ་ཉན་དགོས་ཡ་མི་འདུག་ང་ཚོ་ངོས་ལེན་བྱས་ཚར་རེད། ད་མཐའ་མའི་ཐག་གཅོད་པ་དེ་སླེབས་ཚར་རེད། རང་བཙན་ལག་དེབ་ཚང་མ་ཡར་སྤྲད་ཚར་སྐབས་སུ་ཨ་འགྲིག་གི་རེད། ཁྱོད་རང་ཚོ་ཁ་ལ་ཉོན་ནས་ཨ་ནི་ང་ཚོ་རང་བཙན་ལག་དེབ་ལྟ་གི་ཡིན། རང་བཙན་ལག་དེབ་ལྟ་ན་མ་ལྟ་ན་བོད་པ་གི་རང་བཙན་ལག་དེབ་རང་རེད། དངོས་གནས་བཤད་ན་ཁོ་རང་གི་ཡིན་ན་རེད། ཁོ་རང་གི་མིན་ན་རེད། རང་བཙན་ལག་དེབ་ཡིན་པ་དེ་ལ་ག་རེ་ཡིག་ཆ་ནོར་འཁྱོག་སྤྲད་སོང་ལབ་ཡ་ཡོད་མ་རེད་ད། བོད་པ་རྩ་བ་ནས་མ་ཡིན་མཁན་གཅིག་གིས་བོད་པ་རྩ་བ་ནས་མ་ཡིན་མཁན་མི་གཅིག་གིས་བོད་པ་མ་ཡིན་པ་གི་ད་དེ་འདྲའི་ཡིག་ཆ་ཅིག་སྤྲད་པ་ཡིན་ན། ད་རྒྱ་གར་གི་ཨ་དྷར་ཀར་འདྲ་བོ་ནེ་པ་ལི་གི་ཡིག་ཆ་འདྲ་བོ་དེ་འདྲ་ཅིག་སྤྲད་ནས་བོད་ཀྱི་ཡིག་ཆ་རྩ་བ་ནས་མིན་ན་བོད་པ་མ་རེད་ལབ་ཆོག་ཁྲིམས་དང་འགལ་ཡོད་མ་གཏོགས། རང་བཙན་ལག་དེབ་སྤྲད་ཚར་ན་ཁྲིམས་དང་ག་བ་འགལ་གི་རེད། འགལ་ཡ་ཁོ་རང་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གི་དེ་འདྲའི་བཟོ་འདྲ་ད་ངོ་མ་མི་མེད་པ་རང་མེད་པ། འོ་ཡ་ད་གོ་ལ་ཐ་ལ་ཁོ་རང་ཚོ་ལ་ཡང་རྒྱལ་ཁ་མ་ཐོབ། རྡ་རམ་ས་རྩེད་མོ་རྩེ་མཁན་དེ་རྩེ་ས་མ་རག་མི་མང་སྟོབས་ན་དེ་ལ་དངོས་གནས་དྲང་གནས་གྱོང་དེ་འདྲའི་རག་སེམས་པ་དེ་འདྲའི་ཕམ་དགོས་ཡ་ལ་སོགས་པ་དེ་འདྲའི་མང་པོ་བཟོས། ད་དངོས་གནས་དྲང་གནས་ད་རྗེས་མ་གཟབ་གཟབ་བྱེད་དགོས་རེད། ད་རྗེས་མ་ད་གོ་ལ་ཐ་ལ་ཁོ་རང་ཚོ་གི་བསམ་ཡོང་གི་ར། རྩེད་མོ་ཚོགས་པ་གི་བསམ་ད་ང་ཚོ་གི་བྱེད་སྟངས་དེ་འགྲིག་མ་སོང་ཟེར། འགྲིག་མ་སོང་བསམ་ཡོང་གི་ར། དངོས་གནས་དྲང་གནས་དེ་མི་གི་གནོན་ཤུགས་འོག་ལ་བྱེད་རྒྱུ་དེ་རེད་འདུག་མ་གཏོགས། ཨ་ནི་ཡིག་ཆ་དང་འགྲིག་ཚར་འདུག་དེ་དངོས་གནས་ཁོ་རང་ཚོ་གི་དེ་ངོས་ལེན་ཚང་མ་བྱས་ཚར་རེད། ངོས་ལེན་ཚང་མ་བྱས་ཚར་བ་མ་ཚད་ད་རྦད་ཁོ་རང་མཐའ་མའི་ཐག་གཅོད་པ་རེད། ད་རྩེ་ཚར། མཐའ་མའི་ཐག་གཅོད་སླེབས་ཚར། ད་རྡ་རམ་ས་གི་ཁྲིམས་གི་མི་དེ་ཚོ་ད་ལྟ་བལ་ཡུལ་ནས་སླེབས་རྒྱུ་སྤུ་གུ་དེ་གཅིག་པུ་མ་ཡིན་པ། རྡ་རམ་ས་ལ་ནང་ལ་ཡོང་མཁན་གྱི་རྩེད་མོ་རྩེ་མཁན་གཞན་པ་དེ་ཚོ་ག་ཚོད་དང་པོ་སྔོན་ལ་ག་འདྲའི་སེམས་ཤུགས་འདུག་ག་འདྲའི་གི་སེམས་ཤུགས་འདུག་ང་ཚོ་གི་ཀབ་བཀྱག་གི་ཡིན་ཟེར། ང་ཚོ་དངོས་གནས་དྲང་གསེར་གི་བུམ་པ་བཀྱག་གི་ཡིན་ཟེར་ནས་ཁོ་རང་ཚོ་དེ་འདྲའི་ཞིག་ཏུ་སེམས་ཤུགས་ཡོད་རེད། དེ་སེམས་ཤུགས་ཚང་མ་དེ་ཕར་མེད་པ་བཟོ། ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་ཚང་མ་དེ་འཕྲོ་བརླག་བཏང་། མི་མང་སྟོབས་ན་དེ་ག་རེ་བྱས་ཏེ་ལྟད་མོ་ལྟ་ཡག་གི་སེམས་ཤུགས་དང་ལྟད་མོ་ལྟ་ཡག་གི་སེམས་པ་དཔེ་སྐྱིད་པོ་ཅན་ད་ལྟད་མོ་ལྟ་གི་དེ་ཚང་མ་མེད་པ་བཟོ། ག་འདྲས་བཟོ་སོང་། དངོས་གནས་དྲང་གནས་དཔེ་མི་སྲིད་ཐབས་སྐྱོ་བོ་ཅིག་བཟོ་ཡོད་ར། ད་ང་རང་གི་ཞིབ་འཇུག་འདྲ་བོ་ཅིག་བྱས་ན་དེ་འདྲས་རེད། ཨ་ནི་རྣམ་པ་ཚང་མ་གི་ལྟ་ན་ག་འདྲས་རེད་ར། ད་ངའི་ཞིབ་འཇུག་དེ་ནོར་རེད་ན་མིན་ན་ཧ་གོ་མ་རེད། ད་ཡང་ཨ་ནི་བརྙན་ཐུང་ཡག་པོ་བྱུང་ན་ནི་རྒྱབ་སྐྱོར་ཡང་དག་པའི་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན།